བཀྲ་ཤིས་བདེ་ལེགས། ཨ་ནི། ད་བོད་རིགས་སྤུན་ཟླ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི། ད་རེས་ངེད་ཀྱི་ཨ་ནི་ད་ལྟ་ཀ་ལི་ཧྥོར་ནི་ཡ་བསྡད་མཁན། ད་ལྟ་ག་རེ་ཟ། དེ་ཚེ་བརྟན་ན་རེ་ལབ་ཞིག་དེ་དང་། ཨ་ནི་སྤྱི་བཏང་གི་ཨ་ནི་ད་ལྟ་སྤྱི་འཐུས་ཁ་ཤས་ཅིག་གིས་ཨ་ནི་འགྲེལ་བཤད་ལོག་པ་རྒྱབ་བྱས་ཨ་ནི་ད་ལྟ་གྲོས་ཆོད་ཨང་39པ་དེ་རྩ་མེད་བཏང་ཡ་ལ་ཐབས་ཤེས་བཏང་གི་འདུག་འོ་དེ་སྐོར་ལ་སྐད་ཆ་བཤད་དགོས་བསམ་སོང་། ད་ཡིན་པ་ཡིན་ནའི་གི་ད་ད་ལྟ་ཨ་ནི་མི་ཏོག་ཙམ་ཆུ་ཆེ་ཨ་ནི་སྐད་ཆ་དེ་ཞུ་དགོས་བསམ་བསྡད་ཡོད། ཨ་ནི་མཉམ་དུ་ལ་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཨ་ནི་ག་རེ་གནང་གི་ཡོད། ཨ་ནི་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ཁ་སང་ད་མི་ཁ་ཤས་ཅིག་ངའི་ཕེས་བུག་ནང་ལ་ཅིག་ག་རེ་བྱས་ཡོད་པ་ཡིན་ནའི་ངེད་ཀྱིས་ཤེར་བྱེད་ཐུབ་མི་འདུག་དེ་ནི་སོང་ཙང་ཡ་ཁྱེད་རྣམ་པ་གིས་ཤེར་བྱེད་ཅིག་དང་ཨ་ནི་ཚོགས་པ་ནང་ལ་ཤེར་བྱེད་ཡ་དང་སྤྱི་བཏང་ཤེར་བྱེད་ཡ་དེ་དྲན་པ་མ་བརྗེད་གནང་རོགས་གནང་། ག་ཅི་ལབ་ན་ད་ང་རང་ཚོ་ཚང་མ་ཁ་གིས་ག་རེ་ལབ་ཐུབ་ཀྱི་ཡོད་མེད། སེམས་ག་རེ་བསམ་ཐུབ་ཀྱི་ཡོད་མེད། དེ་ག་ཚང་མ་དེ་ཨ་ནི་ང་རང་ཚང་མ་གིས་ད་ད་ལྟ་གནད་འགག་ནི་ཛ་དྲག་པོ་འདི་ཆགས་ཡོང་དུས་ཙམ་པ་ལ་ཡ། ང་ཚོ་ཚང་མ་གིས་གཅིག་གཅིག་ལ་རྒྱབ་སྐྱོར་བྱེད་ནི་ཨ་ནི་ཁ་གཏད་བཅག་ནས་འགྲོ་ཡ་ཅིག་རེད་མ་གཏོགས། ད་ག་ཡན་ལ་མེད་ལ་བྱས་ནས་བཞག་བཞག་ཡ་དེ་རྩ་བ་ཉིད་ནས་རེད་མི་འདུག་དེ་མེད་དུས་ཙམ་པ་སོ་སོའི་འདུན་པ་བསྟན་ནས་དཀའ་ལས་རྒྱབ་མ་ཐུབ་པ་ཡིན་ནའི་གི་ཤེར་བྱེད་ཡ་དང་། ཁོ་དེ་ཚོ་ཡིན་གཅིག་མ་གཅིག་དཀའ་ལས་རྒྱག་རོགས་གནང་ཞུ་ཡ་ཡིན། གཅིག་བྱས་ན་དེ་གཅིག་ཕན་གྱི་མ་རེད་བསམ་དགོས་ཀྱི། གཅིག་བྱས་ན་ཞེ་པོ་ཅིག་ཕན་ཐོགས་ཆེན་པོ་རེད་བསམ་དགོས་ཀྱི་རེད། ཡིན་པ་ཡིན་ནའི་གི་གང་ཅི་ད་ང་རང་ཚོ་མི་རིགས་གཅིག་དང་ཨ་ནི་ལུང་ཚན་གཅིག་ལ་དམིགས་ནས་ད་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་དེ་གཏོར་བཤིག་བཏང་ཡོང་དུས་ཙམ་པ་ལ་ང་རང་ཚང་མ་གིས་དེ་ལ་ཡ་ཤ་མེད་ནས་རུས་ཁུ་རྩེ་རྩེ་བྱས་ནས་ད། ཁོ་དྲང་བདེན་རང་སྒང་ལ་ཡ་ལན་པོ་བརྒྱབ་ནས་འགྲོ་ཡ་ཆེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་འདྲ་སོང་ཙང་ཡ་ནི་ང་ཚོ་ཚང་མ་གིས་དེ་སྒང་ལ་དཀའ་ལས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ན་ད་ད་ལྟ་མི་མང་ཏོག་ཙམ་སྒུག་བསྡད་ཡོད། ཨ་ནི་ཚང་མ་འཛོམས་དུས་ཙམ་པ་ལ་ཨ་ནི་ངེད་ཀྱིས་ད་དེ་སྐད་ཆ་ཁ་ཤས་ཅིག་ལྷོད་ལྷོད་བྱས་ནས་བཤད་ཡ་ཡིན་ཞུ་ཡ་ཡིན། ཨ་ནི། སྐལ་བཟང་ག་རེ་ཟེར་རེད་པ་ལ། ང་ཉམས་པ་སླར་གསོ་ཡིན་ན་རེད། ཉམས་པ་སླར་གསོ་ཡིན་ན་རེད། ད་གང་ཅི་དྲང་བདེན་རང་སྒང་ལ་འགྲོ་བྱས། ཨ་ནི་སྐད་ཆ་དྲང་པོ་རང་སྒང་ལ་བཤད་ཐུབ་ཡ་གི་ཨ་ནི་ཐབས་ཤེས་བཏང་གི་ཡོད། འོ་འདི་ལ་ཁྱེད་རྣམ་པ་གིས་མིང་ག་རེ་ར་བོ་ཞིག་བཏགས་པ་ཡིན་ན་དེ་ཁྱད་པར་མི་འདུག་ཞུ་ཡ་ཡིན། ཨ་ནི། སྤྱི་བཏང་གི་ཨ་ནི་ད་སོ་སོ་གི་གདོང་བསྟན་ནས་སྐད་ཆ་བཤད་ཡ་དེ་ཚོ་ལ་ཡ་སྤྱི་བཏང་བྱས་ན་འཚེར་གྱི་འདུག་ར་བ། ཨ་ནི་དགོས་ཡ་མི་འདུག་བསམ་གྱི་འདུག་ང་རང་སྤྱི་ཚོགས་ཆུང་ཆུང་འདི་ནང་ལ་ཡ་ཨ་ནི་ལྷོད་ལྷོད་བྱས་བསྡད་པ་ཡིན་ཟླ་བ་ཁ་ཤས་དངོས་གནས། ད་ཡིན་པ་ཡིན་ན་ཡ་ཅི་མ་དྲང་མ་ཤེས་ཞེ་པོ་ཅིག་བཟོ་ཡོང་དུས་ཙམ་པ་ལ་སྐད་ཆ་ཅིག་མ་བཤད་པ་ཡིན་ན་ཨ་ནི་མ་འགྲིག་མཁན་འདྲ་བོ་ཆགས་ཀྱི་འདུག་ར། དེ་ཡིན་དུས་ཙམ་པ་ལ་ཁྱེད་རྣམ་པ་ཚང་མ་གིས་ཨ་ནི་རྒྱབ་སྐྱོར་གྱི་ཚུན་ཆད་ལ་ཡ་ཤེར་བྱེད་ཡ་དང་ཨ་ནི་དེ་ག་དེ་དྲན་པ་མ་བརྗེད་པ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་སྤྱི་བཏང་གི་ད་ད་ལྟ་ངེད་ཀྱི་སྤྱི་བཏང་གི་སྐད་ཆ་ཞུ་དགོས་ཡ་ཁ་ཤས་ཤིག་འདུག་ར། ད་ཁ་ཤས་དེ་ག་རེ་འདུག་ལབ་ན་ཨ་ནི། ང་རང་ཚོ་གི་སྐད་ཆ་ག་རེ་བཟོ་ལྟ་བཟོས་ནས་བཤད་པ་ཡིན་ན་རེད། ག་རེ་འདྲ་ཆགས་པོ་བཟོས་ནས་བཤད་པ་ཡིན་ན་རེད། འོ་ད་ག་རེ་གི་རྒྱབ་ལྗོངས་ག་རེ་གི་ཨ་ནི་ད་ག་ལབ་དགོས་རེད། ཅིག་རྒྱབ་གཉེར་ཆེན་པོ་ཞེ་པོ་བྱས་ནས་སོ་སོ་གི་ང་རང་ཚོ་གི་མི་མང་ལ་བརྙས་བཅོས་ག་ཚོད་བཤད་པ་ཡིན་ན་རེད། ང་རང་ཚོ་གི་གོང་ས་ཡིད་བཞིན་ནོར་བུ་ད་ལྟ་བཞུགས་བསྡད་ཡོད་རེད། གོང་ས་ཡིད་བཞིན་ནོར་བུ་གིས་ང་ཚོ་ཚང་མ་ལ་དམངས་གཙོ་ཅིག་གནང་བཞག་ཡོད་རེད། དམངས་གཙོ་འདི་གོང་ས་མཆོག་རང་ནས་དམངས་གཙོ་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཡིན་ཟེར་གསུངས་གནང་ཡོད་རེད། ཡིན་པ་ཡིན་ན་ཡ་ད་མདོ་སྨད་ཀྱི་སྤྱི་འཐུས་ད་ལྟ་བུ་མོ་ད་པད་མ་མཚོ་ཡིན་ན་མི་འདུག་དེ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ད་ལྟ་གཞི་རིམ་མི་མང་ལ་ཡ་དེ་ངོ་རྒོལ་རྒྱག་མཁན་དེ་ཡ་གི་ད་དེ་ལ་སྐད་ཆ་འགྲེལ་ལོག་རྒྱབ་བྱས་ཨ་ནི་ད་ད་ལྟ་གོང་ས་མཆོག་ལ་ཡ་མཚན་ཤས་བཟོ་ཡ་གི་ཨ་ནི་ད་སྐད་ཆ་བཤད་ཡོང་གི་འདུག་གོང་ས་མཆོག་གི་ཞལ་ཡི་ནང་ལ་ཡ་ཨ་ནི་གྲོས་ཆོད་ཨང་39པ་དེ་ཨ་ནི་གཙང་མ་བཟོས་ཡོད་རེད་མདོག་མདོག་བཤད་ཡོང་གི་འདུག་དེ་བཤད་དུས་ཙམ་པ་ལ་ཡ་ད་ཁོང་ཚོ་གིས་གོང་ས་མཆོག་ལ་མཚན་ཤས་རང་བཟོ་དགོས་རེད། ད་གོང་ས་མཆོག་གི་མཚན་ལ་ཡ་ཨ་ནི་མཚན་ཤས་རང་བཟོ་དགོས་རེད། ག་ལབ་ན་གོང་ས་མཆོག་གིས་ནམ་ཞག་རྒྱུན་དུ་ངེད་ཀྱིས་ཨ་ནི་བོད་མི་མང་ལ་ཡ་ཨ་ནི་ང་རང་ཚོ་གི་ད་དམངས་གཙོ་གི་སྒང་ལ་ནས་ ཨ་ནི་དམངས་གཙོ་ཡང་དག་པ་ཅིག་གནང་བཞག་ཡོད། གོང་ས་མཆོག་གིས་གནང་བཞག་ཡོད་དུ་གསུངས་གནང་གི་ཡོད་རེད་བ། དེ་གསུངས་དུས་ཙམ་པ་ལ་ང་ཚོ་བོད་པ་ཚང་མ་ཨ་ནི་བོད་ཡིག་ཀློག་མ་ཤེས་མཁན་དང་ཞྭ་གོག་དང་ཡོན་པ་མ་རེད་བ། ང་ཚོ་གི་བོད་ཡིག་ཀློག་ནས་གོང་ས་མཆོག་གིས་གྲོས་ཆོད་གྲོས་ཆོད་ཨང་39་དེ་པ་དེ་སྒང་ལ་ཡ་ཚིག་གཅིག་གསུངས་ཡོད་མ་རེད་བ། དང་པོ་ཞུ་མ་ཞུ་གོང་ལ་ཡ་ཨ་ནི་ཕྱག་ཡིག་དེ་མར་གནང་བ་རེད་པ་ཞུ། ད་ལྟ་གྲོས་ཆོད་གྲོས་ཆོད་ཨང་39་པ་དེ་གོང་ས་མཆོག་གིས་གནང་མཁན་གནང་ཡ་ཤེས་ཀྱི་མ་རེད། ད་དེ་ག་རེ་བྱས་རེད་ལབ་ན། གྲོས་ཆོད་གྲོས་ཆོད་ཨང་39་པ་དེ་དོན་དག་ག་རེ་འདྲ་བོ་ཞིག་སྒང་ལ་ཡ་བཞག་ཡོད་རེད། རྒྱུ་མཚན་ག་འདྲས་ཞིག་ཐོག་ལ་ཡ་དེ་གྲོས་ཆོད་གྲོས་ཆོད་ཨང་39་པ་དེ་བཞག་ཡོད་རེད་བསམ་ནས། དེ་ལ་ཡ་ཨ་ནི་བསམ་བློ་བཏང་ནས་སྐད་ཆ་དེ་བཤད་ཡ་རེད་མ་གཏོགས་ཅིག་ད་ག་གང་ལུང་མ་གང་བྱུང་མ་བྱུང་རང་ལུགས་གང་ཆགས་ཀྱི་ཨ་ནི་སྐྲ་ལམ་པ་ལ་སྐད་ཆ་དེ་ད་ལྟ་སྤྱི་འཐུས་ཀྱི་ལས་ཐོག་གི་མི་ཅིག་ཁྱེར་བྱས་བཤད་འགྲོ་བ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན། གྲོས་ཆོད་གྲོས་ཆོད་ཨང་39་པ་དེ་ཡོང་ས་དེ་ག་ནས་རེད། རྒྱ་ནག་ཝུ་ཧན་གྱི་ན་ཚ་དེ་ནས་སླེབས་རེད། རྒྱ་ནག་ཝུ་ཧན་གྱི་ན་ཚ་དེ་ན་དུས་ཙམ་པ་ལ་ཡ། ང་རང་ཚོའི་སྤྱི་འཐུས་གྲོས་ཚོགས་དེ་ཚོགས་ཐུབ་ཡོད་མ་རེད་ད། ཚོགས་མ་ཐུབ་ཡའི་རྒྱུ་མཚན་དེ་རྒྱ་ནག་ཝུ་ཧན་གྱི་ན་ཚ་དེ་བརྟེན་ནས་རེད། རྒྱ་ནག་ཝུ་ཧན་གྱི་ན་ཚ་འདི་འཛམ་བུ་གླིང་ལ་ཁྱབ་བྱས། ཨ་ནི་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱིས་ཁོ་རང་ཚོ་གི་བདུན་ཕྲག་གཅིག་གཡས་གཡོན་ལ་ཡ་སྤྱི་འཐུས་ཚོགས་མ་ཐུབ་པ་ཡིན་ན། ཨ་ནི་སྤྱི་འཐུས་ཚོགས་གཙོ་ལ་ཡ་ཨ་ནི་གྲོས་ཚོགས་མ་ཚོགས་བྱས་ནས། ཨ་ནི་ཚོགས་ཐུབ་ཀྱི་མི་འདུག་ཟེར་ནས། ཨ་ནི་གྲོས་ཚོགས་ཕར་འགྱངས་བཏང་ཡ་ཡོད་རེད། དེ་ཡོད་དུས་ཙམ་པ་སྤྱི་འཐུས་ཚོགས་གཙོ་གིས་གྲོས་ཚོགས་ཚོགས་མ་ཐུབ་ཡའི་གནད་འགག་དེ་སླེབས་དུས་ཙམ་པ་ལ་ཡ། རྒྱ་ནག་ཝུ་ཧན་ན་ཚ་དེ་ནས་སླེབས་དུས་ཙམ་པ་ལ་ཡ། ཨ་ནི་ང་ཚོ་གྲོས་ཚོགས་འདི་ཕར་འགྱངས་བཏང་རེད་བ། ཕར་འགྱངས་བཏང་དུས་ཙམ་པ་ལ་ཨ་ནི་ད་ལྟ་ཁྲིམས་ཞིབ་པ་འདི་ཡས་ཡིས་ཨ་ནི་སྤྱི་འཐུས་ཚང་མ་ཕུད་ཀྱི་ཡིན་ལབ་རེད་བ། སྤྱི་འཐུས་རྒྱུན་ལས་ཚང་མ་ཕུད་ཀྱི་ཡིན་ལབ་རེད་བ། སྤྱི་འཐུས་གྲོས་ཚོགས་ནས་མར་ཕུད་ཀྱི་ཡིན་ལབ་རེད་བ། ད་ག་ནང་བཞིན་གྱི་ཁྲིམས་བཟོ་མཁན་དེ་སྤྱི་འཐུས་ལྷན་ཚོགས་ཆགས་བསྡད་ཡོད་རེད་བ། སྤྱི་འཐུས་ལྷན་ཚོགས་ཀྱི་ལ་སྐད་ཆ་མ་དྲིས་ནས་ཁོ་རང་ཚོ་གིས་ད་ལྟ་བཅའ་ཁྲིམས་འདི་བཅའ་ཁྲིམས་ནང་ལ་བླུགས་རེད་བ། ཁོ་རང་ཚོ་གིས་དེ་བླུགས་བྱས་ཨ་ནི་བཏང་ས་འདི་སྤྱི་འཐུས་ལྷན་ཚོགས་སྒང་ལ་བཏང་རེད་བ། ད་ག་ནང་བཞིན་གྱི་ཁོ་ཚོ་གི་སྤྱི་འཐུས་ཚོགས་གཙོ་ལ་ཡ་ཨ་ནི་རྦད་དུ་སྐད་ཆ་ཕྱག་ཡིག་དང་ཕྱག་ཡིག་རབ་དང་རིམ་པ་འབུལ་རེད་བ། སྐད་ཆ་མང་པོ་བཤད་རེད་བ། བཤད་ནས་ཁོ་ཚོ་གི་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་ལ་ཡ་གུས་ཞབས་མེད་པའི་ཐོག་ལ་ནས་ཨ་ནི་རྦད་དུ་ཐུག་རོགས་མ་བྱས། སྐད་ཆ་བཤད་རོགས་མ་བྱས་བྱས་འུར་ཐུར་བྱས། ཨ་ནི་སྤྱི་འཐུས་དེ་ཚོ་གིས་ཨ་ནི་དམངས་གཙོ་དང་མཐུན་པ་བྱས་ནས་ཨ་ནི་ཁོ་ཚོ་གི་ཁྲིམས་དེ་རང་ལུགས་གང་ཆགས་བྱས་ནས་ཁོ་རང་ཚོ་གི་འདོད་པ་ཡོད་ས་ལ་ཨ་ནི་འདོད་པ་ཡོད་ཆོག་དེ་མ་བྱས་པ་ཡིན་ན་ཁྲིམས་བཏང་གི་འདུག་དེ་བཅའ་ཁྲིམས་སྣོག་དགོས་མི་འདུག་དེ་ལ་ཡ་དངོས་གནས་ཁྲིམས་སྒྲིག་གཞི་སྣོག་དགོས་མི་འདུག་ཁོ་ཚོ་གི་ཁྲིམས་དེ་ང་ཚོ་ལ་བཏང་གི་འདུག་དེ་དྲང་པོ་མ་རེད། ཁོ་རང་སྲིད་དབང་སྒེར་གཅོད་བཟོས་རེད། ཨ་ནི་དངོས་གནས་ཀྱི་སྲིད་དབང་སྒེར་གཅོད་རང་རེད་འདུག་ད་ལྟ་སྤྱི་འཐུས་ད་ལྟ་ཁྲིམས་ཞིབ་པ་དེ་གས་དེ་གི་སྲིད་དབང་སྒེར་གཅོད་རང་རེད་འདུག་ཟེར་ནས། ཨ་ནི་ད་ལྟ་བོད་ཆོལ་ཁ་གསུམ་གྱི་སྤྱི་འཐུས་40་ཐམ་པ་མ་ཞིག་ཡོད་མ་རེད། དེ་ནང་ལ་སྤྱི་འཐུས་31་གིས་ཨ་ནི་འོས་ཤོག་བླུགས་ནས་ད་ལྟ་དེ་མ་ཨ་ནི་ག་ལབ་དགོས་རེད། འོས་ཤོག་བླུགས་བྱས་གྲོས་ཆོད་གྲོས་འཆར་འཁྱེར་འོང་བྱས་འོས་ཤོག་བླུགས་བྱས། ཨ་ནི་དམངས་གཙོ་ལབ་ཡ་དེ་དམངས་གཙོ་དང་ལྡན་པ་བྱས་ནས་ཨ་ནི་མར་ཕུད་རེད་བ། དེ་ཕུད་ཚར་དུས་ཙམ་པ་ལ་ཡ་གོང་ས་མཆོག་གིས་དམངས་གཙོ་སྒང་ལ་ནས་ང་རང་ཚོ་མི་མང་གི་སྐུ་ཚབ་ཀྱིས་མར་ཕུད་ཚར་མཁན་ཅིག་ལ་ཡ་གོང་ས་མཆོག་གིས་དེ་ལ་ཡ་ཨ་ནི་དམངས་གཙོ་སྒང་ལ་ཡ་མ་ཡོང་པ་བྱས་ནས་ཨ་ནི་མར་སྒོ་ནས་ཕུད་ནས་ཡང་རྒན་སྐུ་ཞབས་ལབ་ཤེས་ཀྱི་མ་རེད་བ། གསུང་ཡས་གསུང་གི་མ་རེད་བ། གོང་ས་མཆོག་སྤྱན་རས་གཟིགས་ཆགས་བསྡད་ཡོད་རེད། འཛམ་བུ་གླིང་ལ་ཡ་ཨ་ནི་ཞི་བདེ་བསྐྲུན་མཁན་རེད། ད་ག་ནང་བཞིན་གྱི་དམངས་གཙོ་ལ་གལ་ཆེན་པོ་ཞེ་པོ་ཅིག་བརྩི་མཁན་རེད། དམངས་གཙོ་གི་ང་རང་ཚོ་བོད་མི་མང་ལ་ཡ་དམངས་གཙོ་མི་འཛམ་བུ་གླིང་པ་རྒྱལ་ཁབ་ག་ས་ལ་ཡ་རྒྱལ་ཁབ་གཞན་པ་དེ་ཚོ་ནང་ལ་ཡ་དམངས་གཙོ་འདི་མི་མང་གི་སྲོག་དང་སྲོག་འབེན་ལ་བཙུགས་ནས་ཨ་ནི་དམངས་གཙོ་འདི་ཨ་ནི་དཀའ་ལས་བརྒྱབ་ནས་དམངས་གཙོ་འདི་ཨ་ནི་བསྐྲུན་ཐུབ་པ་བྱེད་དགོས་ཀྱི་རེད་བ། ང་རང་ཚོ་གོང་ས་མཆོག་གིས་ང་རང་ཚོ་ལ་དམངས་གཙོ་བོད་པ་ལ་མར་གནང་བ་རེད་བ། གཟི་བརྗིད་དང་ལྡན་པ་བྱས་ནས་མར་གནང་བ་རེད་བ། དེ་གནང་ཚར་བའི་གཞུག་ལ་ཡ་ཨ་ནི་ད་ཁྲིམས་ཞིབ་པ་འདི་ག་ལ་ཡར་ཤོག་ཟེར་ནས་གོང་ས་མཆོག་གིས་ག་པར་གསུང་ཐུབ་ཀྱི་རེད། དེ་གསུང་ཕོད་ཀྱི་མ་རེད་བ། གོང་ས་མཆོག་གིས་ག་ཅི་ལབ་ན། སྤྱི་འཐུས་ལྷན་ཚོགས་ཁྲིམས་ཞིབ་ལས་ཁང་ཆགས་བསྡད་ཡོད་རེད། ཁྲིམས་ཞིབ་ལས་ཁང་གིས་ཨ་ནི་འོས་ཤོག་བླུགས་ནས་དམངས་གཙོ་དང་མཐུན་པ་བྱས་ནས་དེ་ག་དེ་མར་ཕུད་རྒྱུ་ཡིན་པ་དེ་གོང་ས་མཆོག་གིས་མཁྱེན་གནང་དགོས་རེད་བ། སྤྱི་འཐུས་ཕྱག་ཡིག་ནང་ལ་ཡོད་རེད་བ་དེ་ཚོ། དེ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་གིས་གོང་ས་མཆོག་ལ་ནག་ཉེས་ཁ་གཡོག་བྱས་ནས་གོང་ས་མཆོག་གི་ཡིག་ཆ་འདི་ནང་ལ་ཡང་ལམ་ཁ་གཉིས་འགྲོ་ས་ཡོད་རེད། གལ་སྲིད་ཨ་ནི་ག་རེ་ཟ་དེ་མ་བྱས་པ་ཡིན་ན། དམ་བཅའ་དམ་འབུལ་མ་བྱས་པ་ཡིན་ན། ཨ་ནི་དམ་འབུལ་མ་བྱས་ཨ་ནི་ད་ལྟ་གྲོས་ཆོད་གྲོས་ཆོད་ཨང་39་པ་འདི་སྒང་ད་ལྟ་སྒང་ལ་རྙོག་དྲ་ཡོད་བྱས་དམ་འབུལ་མ་བྱས་པ་ཡིན་ན་ཁྱོད་རང་ཚོ་མར་དགོངས་པ་ཞུས་ནས་འགྲོ་ཆོག་གི་རེད་ཟེར་གོང་ས་མཆོག་གིས་ཕྱག་ཡིག་ནང་ལ་གསུངས་ཡོད་རེད་ཟེར་ནས། ད་ལྟ་དེ་མདོ་སྨད་ཀྱི་སྤྱི་འཐུས་སྐྱེ་དམན་དེ་གིས་པད་མ་མཚོ་ལབ་ཡ་དེ་འགྲེལ་ལོག་རྒྱག་ཡོང་གི་འདུག་དེ་ལ། གོང་ས་མཆོག་ལ་འགྲེལ་ལོག་རྒྱག་གི་འདུག་ད་ང་རང་ཚོ་མི་མང་ལ་ད་འབུ་རྒྱག་ག་བ་བརྩི་གི་རེད། ད་གོང་ས་མཆོག་ལ་དེ་འདྲའི་འགྲེལ་ལོག་རྒྱག་ཐུབ་ཀྱི་ཡོད་ན། ད་གོང་ས་མཆོག་གིས་མ་གསུངས་པ་ཅིག་ང་རང་ཚོ་བོད་པ་ཚང་མ་ལྐུགས་པ་མ་རེད་བ། ང་ཚོ་བོད་པ་དེ་ཚོ་བོད་ཡིག་ཀློག་ཤེས་ཀྱི་རེད་བ། གོང་ས་མཆོག་གིས་མ་གསུངས་པ་ཅིག་ལ་ཡ་དེ་གོང་ས་མཆོག་ལ་ཡ་དེ་འདྲའི་ཡ་ལ་བཙུགས་པ་ཡིན་ན་འགྲིག་གི་རེད་བས། ང་ཚོ་བོད་མི་མང་དེ་ཁྱེར་ཐུབ་ཀྱི་རེད་བས། དེ་ད་རྒན་གོག་དེ་ཚོ་དེ་འདྲས་བྱས་ནས་མགོ་སྐོར་ཐེབས་འགྲོ་གི་རེད། ད་རྡ་རམ་ས་ལ་དངོས་གནས་ཁྱོད་རང་ཚོ་གཟིགས་གནང་དང་རེད་བ། ད་ལྟ་ངོ་རྒོལ་རྒྱག་མཁན་ནང་ལ་ཡ་དངོས་གནས་ཀྱི་རྒན་གོག་རྦད་དེ་ཨི་པ་ཆོག་ཚོ་རྐྱང་རྐྱང་རེད་འདུག་བ། དེ་གས་དེ་དེ་འདྲས་བྱས་ནས་མགོ་སྐོར་བཏང་གནང་གི་རེད་བ། དེ་འདྲས་མགོ་སྐོར་བཏང་ན་འགྲིག་གི་མ་རེད་བ། དམངས་གཙོ་ལབ་དེ་དམངས་གཙོ་ང་ཚོ་གི་དམངས་གཙོ་ལབ་དེ་ཡང་དག་པ་བྱས་ནས་འགྲོ་ཐུབ་པ་བྱེད་དགོས་ཀྱི་རེད་བ། དེ་འདྲས་བྱས་ནས་གོང་ས་མཆོག་མཚན་བེད་སྤྱོད་འདྲ་མ་འདྲ་མ་བཏང་ན་ཡག་པོ་ཡོད་རེད་ད། གོང་ས་མཆོག་དངོས་གནས་ཀྱི་ད་དགུང་ལོ་བགྲེས་པོ་ཆགས་ཚར་ད། ང་ཚོ་གོང་ས་མཆོག་ལ་ཡ་དངོས་གནས་ཀྱི་སྨོན་ལམ་བརྒྱབ་བྱས་གོང་ས་མཆོག་དགུང་ལོ་མཐོ་པོ་བྱེད་ཡ་ལ་ཡ་ཨ་ནི་ཞབས་བརྟན་བཟོ་མ་ཐུབ་པ་ཡིན་ན་ཡ་གོང་ས་མཆོག་མཚན་དེ་བེད་སྤྱོད་གང་བྱུང་མང་བྱུང་མ་བཏང་རོགས་གནང་ཟེར་ག་ཚོད་ཞུས་པ་ཡིན་ན་ཡ། ད་ད་ལྟ་ཆབ་སྲིད་པ་དེ་དེ་གས་བཏང་ཡོང་འདུག་སོ་སོ་གི་སོ་སོ་ཁེ་ཕན་རང་གི་ཆེད་དུ། སོ་སོ་གི་ཆབ་སྲིད་ཁེ་ཕན་རང་ཆེད་དུ། སོ་སོ་ལུང་ཚན་གྱི་ཕྱོགས་ཞེན། དངོས་གནས་ཀྱི་ཆབ་སྲིད་ཀྱི་ཁེ་ཕན། སོ་སོ་སྒེར་གྱི་ཁེ་ཕན་ལ་བརྟེན་ནས་གོང་ས་མཆོག་གི་མཚན་བེད་སྤྱོད་བཏང་ཡོང་གི་འདུག་བ། དེ་དངོས་གནས་རྩ་བ་ཉིད་ནས་ཡག་པོ་མ་རེད་ད། ང་ཚོ་ལ་སོ་སོ་ལ་ཡོད་པ་དེ་གོང་ས་མཆོག་ཡིན་ད། གཞན་པ་གལ་སྐུ་ཅིག་མེད་ད་འཛམ་བུ་གླིང་འདིའི་ནང་ལ། དེ་ཡིན་དུས་ཙམ་པ་ལ་ཁྱོད་ཚོ་གི་གོང་ས་མཆོག་གི་ཡང་དེ་ཞ་ཡིག་དེ་ནང་ལ་ཡ། ད་ལྟ་གྲོས་ཆོད་ཨང་39པ་འདི་སྒང་ལ་ཡ་གསུངས་ཡོད་རེད་ཟེར་ནས་འགྲེལ་ལོག་བརྒྱབ་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ད། ད་ལྟ་འདི་སྤྱི་འཐུས་འདི་གིས་འགྲེལ་ལོག་དེ་འདྲ་རྒྱག་གི་འདུག་གོང་ས་མཆོག་གིས་ང་ཚོ་ལ་དམངས་གཙོ་མ་གསོལ་རས་གནང་མཁན་ཅིག་གིས་ཨ་ནི་རྦད་དེ་ང་རང་ཚོ་མི་མང་སྐུ་ཚབ་སྤྱི་འཐུས་དང་ཆོལ་ཁ་བྱེ་བྲག་པ་སྤྱི་འཐུས་ཅིག་གིས་བདམས་ནས་ཨ་ནི་ཁོ་ཚོ་ཕུད་བཞག་པ་ཡིན་ན་དྲང་པོ་བྱས་ནས་ཕུད་མི་འདུག་ལབ་ཡ་ཡོད་རེད། ཆོས་ལུགས་བྱེ་བྲག་པ་ཅིག་གིས་ཁོ་ཚོ་ཁྲིམས་ཞིབ་པ་དེ་གས་ཕུད་བཞག་པ་ཡིན་ན་དེ་ཁོ་ཚོ་གི་ཕུད་སྟངས་འགྲིག་མི་འདུག་ལབ་ཡ་ཡོད་རེད། ཡིན་ནའི་ཀྱང་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཆ་ཚང་ལ་སྤྱི་འཐུས་44མ་ཞུ་ཡོད་མ་རེད། དེ་ནང་ལ་སྤྱི་འཐུས་31གི་འོས་ཤོག་བླུགས་ནས་མར་ཕུད་རེད་བ། ད་ལྟ་ཁྲིམས་ཞིབ་པ་དེ་གས་དེ། དེ་ཡིན་དུས་ཙམ་པ་ལ་ཡ་ད་གོང་ས་མཆོག་གིས། གོང་ས་མཆོག་ཞི་བདེའི་དེད་དཔོན་ཆགས་བསྡད་ཡོད་རེད་བ། གོང་ས་མཆོག་གི་ཞི་བདེ་བསྐྲུན་ཡག་གི་ཆེད་དུ་ད་སྤྱིར་བཏང་གི་གོང་ས་མཆོག་ལ་དྲི་ག་འགྲོ་བ་ཙམ་གྱིས་དངོས་གནས་སྤྱི་འཐུས་དེ་གས་ཀྱི་ནོར་འཁྲུལ་རེད་བ། གོང་ས་མཆོག་ལ་ཡ་ཨ་ནི་ཞུ་ག་འགྲོ་བ་ཙམ་གྱིས་སྤྱི་འཐུས་དེ་ཚོ་གི་ནོར་འཁྲུལ་བཟོས་རེད་བ། གོང་ས་མཆོག་སྐྱ་སེང་པོ་བཟོས་རེད་བ། གོང་ས་མཆོག་ལ་ཡ་ཨ་ནི་དངོས་གནས་ཀྱི་ཐུགས་ཁྲོས་ད་ཐུགས་ངལ་གསོ་མ་བཅུག་ནས་གོང་ས་མཆོག་གིས་ཁྱོད་རང་ཚོ་གིས་ངས་ཁྱོད་ཚོ་ལ་དམངས་གཙོ་མར་གསོལ་རས་གནང་གི་ཡིན། ཨ་ནི་ཁྱོད་ཚོ་གིས་ང་མེད་པ་ནང་བཞིན་ཕྱག་ལས་གནང་ཤོག་ཟེར་གསུངས་གནང་རེད་བ། ད་དེ་ལ་རྩིས་མེད་རྡོག་རོལ་བཏང་བྱས་ཨ་ནི་སྤྱི་འཐུས་དེ་ཚོས་གོང་ས་མཆོག་ལ་ཟེར་ག་ཡ་ཞུ་ག་འགྲོ་རྒྱུ་དེ་ནོར་འཁྲུལ་རེད་བ། ད་ཞུ་ག་འགྲོ་ཚར་བའི་གཞུག་ལ་གོང་ས་མཆོག་གིས་ད་དངོས་གནས་ཀྱི་རྦད་དེ་བྱམས་སྙིང་རྗེ་སྒང་ལ་ཡང་འགན་འཁྱེར་བྱས་ད་ཁྱོད་རང་ཚོ་དམ་འབུལ་བཟོ་དམ་འབུལ་ཡིན་གཅིག་མིན་གཅིག་ཞུ་བཞག་ཤོག་མ་གཏོགས་ང་རང་ཚོ་འགྲིག་གི་མ་རེད་ཟེར་ནས་ད་ལྟ་དངོས་གནས་ཀྱི་ཁྲིམས་ཞིབ་པ་ད་ཇག་པ། ཨ་ནི་ང་རང་ཚོ་ཁྲིམས་ཁང་བཙན་འཛུལ་བྱེད་མཁན་དེ་གའི་འོག་ལ་ཡ་ཨ་ནི་སྲིད་སྐྱོང་བདམས་ཐོན་གྱི་སྲིད་སྐྱོང་དང་ཨ་ནི་ང་རང་ཚོ་གི་སྲིད་ཟུར་དེ་ཚོ་གི་མ་སྒུག་མ་ཨ་ནི་དམ་འབུལ་བྱས་ནས་དེ་འགྲོ་དགོས་ཡ་དེ་ག་ལབ་ན་ང་རང་ཚོ་གི་ད་ལྟ་ང་རང་ཚོ་ཕར་ཕྱོགས་ལ་ཡ་ཨ་ནི་བརྟན་པོ། ད་གོང་ས་མཆོག་གི་ཕྱག་ཡིག་མར་གནང་ཕྱོགས་འདི་སྒང་ལ་ཡ་ད་དམ་འབུལ་འདི་བྱས་མ་བཞག་ན་འགྲིག་ས་མ་རེད། མ་འགྲིག་ང་རང་ཚོ་གི་ད་དངོས་གནས་ཀྱི་སྲིད་སྐྱོང་ལ་ཡ་དམ་འབུལ་ཞུ་ས་མི་འདུག་ཟེར་ནས་ཁོ་རང་ཚོ་གི་སོ་ནུ་ཞིག་བཏང་ནས་ཨ་ནི་གོང་ས་མཆོག་གི་ད་དངོས་གནས་ཀྱི་ང་རང་ཚོ་ལ་ཡ་བྱམས་སྙིང་རྗེ་སྒང་ནས་ཨ་ནི་མར་གསུང་བཤད་ཅིག་གནང་ཡོང་དུས་ཙམ་པ་ལ་ང་ཚོ་གི་སྤྱི་འཐུས་རྣམ་པ་དེ་ཡ་གི་དེ་གི་ཨ་ནི་བཀའ་ལ་བརྩིས་ནས་ཨ་ནི་ད་དམ་འབུལ་ཞུ་བ་རེད། ཡིན་ནའི་ཀྱང་གྲོས་ཆོད་ཨང་39པ་འདི་འོས་ཤོག་བླུགས་ནས་ང་རང་ཚོ་སྤྱི་འཐུས་ལྷན་ཚོགས་ནང་ལ་ནུས་མེད་མ་བྱས་པ་ཡིན་ན། ཨ་ནི་ད་ད་ལྟ་ང་རང་ཚོ་ཨ་ནི་དམངས་གཙོ་རུལ་ཚར་བ་ད། དམངས་གཙོ་གཏོར་ཚར་བ་ད། དེ་དམངས་གཙོ་གཏོར་མཁན་འདི་ད་ལྟ་ཁྲིམས་ཞིབ་པ་འདི་ཡ་འདི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ང་ཚོ་གི་སོ་ནུ་ག་རེ་བཏང་དགོས་ལབ་ན་ད་ལྟ་ང་རང་ཚོ་གི་གནས་སྟངས་ག་རེ་ཅིག་སླེབས་པ་ཡིན་ན་ཡང་གོང་ས་མཆོག་གི་མཚན་འདི་བེད་སྤྱོད་མ་བཏང་བ་ན་ཡག་པོ་ཡོད་རེད། ངས་རེ་བ་ཞུ་གི་ཡོད་རེད་བ། འདི་ག་ཅི་ལབ་ན་གོང་ས་མཆོག་གི་ཕྱག་ཡིག་ནང་ལ་ཡ། གྲོས་ཆོད་ཨང་39པ་འདི་གཙང་མ་ཡིན་ད་ཟེར་ནས་རྩ་བ་ཉིད་ནས་གསུངས་མི་འདུག་ཨ། གྲོས་ཆོད་ཨང་39པ་འདི་ཡོད་མ་རེད་རྩ་བ་ཉིད་ནས་གསུངས་མི་འདུག་ཨ། དམ་འབུལ་བྱས་བཞག་ཤོག་དམ་འབུལ་མ་བྱས་ན་ཨ་ནི་ཁྱོད་རང་ཚོ་དགོངས་པ་ཞུ། དམ་འབུལ་བྱས་ན་དམ་འབུལ་བྱས་ཤོག་ཞེས་ད་ལྟ་གོང་ས་མཆོག་གིས་ང་རང་ཚོ་དཔྱ་ཁྲལ་གྱི་ནང་ལ་ནང་དོན་གྱི་ནང་ལ་ཡ་ཨ་ནི་ལུང་དྲངས་བྱས་ཨ་ནི་མར་ཕྱག་ཡིག་གནང་འདུག་ཨ། དེ་ཕྱག་ཡིག་གནང་ཕྱོགས་འདི་ནང་ལོགས་ལ་ཡ་ད་དེ་འདྲའི་འགྲེལ་བཤད་ལོག་པ་རྒྱག་བྱས་ཨ་ནི་ང་རང་རྒན་གོག་དང་མི་སློབ་སྦྱོང་མེད་ཕྱོགས་དེ་ཚོ་མགོ་སྐོར་བཏང་བྱས་གོང་ས་མཆོག་གིས་ཨ་ནི་གྲོས་ཆོད་ཨང་39པ་དེ་དེ་ནང་ལ་མེད་ཙམ་ནུས་མེད་བཟོས་རེད་ཟེར་ནས་གསུངས་པ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་བ། དེ་དེ་འདྲའི་གི་ཨ་ནི་འགྲེལ་ལོག་བརྒྱབ་པ་ཡིན་ན་དངོས་གནས་ཀྱི་ང་རང་ཚོ་གནས་སྟངས་དཔེ་ཐབས་སྐྱོ་པོ་ཆགས་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་སྐུ་མཁྱེན་ཐུགས་རྗེ་གཟིགས་རེད་བ། གོང་ས་མཆོག་ད་ད་ལྟ་བར་དུ་འཛམ་གླིང་ཞི་བདེའི་དེད་དཔོན། ད་ ད་ལྟ་བར་དུ་དངོས་གནས་ཀྱི་དགུང་ལོ་16་ལས་ནས་བྱས་ནས་ད་ལྟ་བར་དུ་དཀའ་ལས་བརྒྱབ་ནས་ང་རང་བཙན་བྱོལ་གཞུང་དེ་འདྲ་འདྲ་ནང་ལ་མ་འདྲ་ཞིག་བཙུགས་བཞག་ཡོད་རེད། ད་ད་ལྟ་སྤྱི་འཐུས་རྣམ་པ་འདི་གས་འདི་ང་རང་ཚོ་མི་མང་དེ་ཚོ་གིས་ཁྱོད་ཚོ་ལ་ཡིད་ཆེས་བྱས་ནས་ཨ་ནི་ཁྱོད་རང་ཚོ་ཡ་སྤྱི་འཐུས་བསྐོས་བཞག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་གི་མི་མང་གི་སྐུ་ཚབ་ཡིན་བསམ་ནས་ཕྱག་ལས་གནང་རོགས་གནང་། དེ་ཕྱག་ལས་དེ་གནང་པ་ཡིན་ན། ཨ་ནི་ད་ག་ནང་བཞིན་གྱི་ཁྱོད་རང་ཚོ་གི་དམངས་གཙོ་འདི་སློབ་སྦྱོང་ཡག་པོ་བྱེད་རོགས་གནང་། སོ་སོ་ཆབ་སྲིད་པ་ཞིག་བཟོ་སྙིང་བྲོ་བ་ཡིན་ན། ཉུང་མཐའ་ལ་དམངས་གཙོ་འདི། ད་ཆབ་སྲིད་ཀྱི་རང་རྐྱ་པ་ཆགས་མ་ཐུབ་པ་ཡིན་ན་གི་དམངས་གཙོ་དེ་ཡང་དག་པ་ག་འདྲ་ཡིན་མིན་དེ་ཨ་ནི་སྒང་ལ་ཡང་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་ཡིན་པ་ཡིན་ན་གི་སོ་སོ་སྤྱི་ཚོགས་དྲ་རྒྱ་ནང་ལ་ཐད་གཏོང་འགྲོ་དུས་ཙམ་པ་ལ་དམངས་གཙོ་གི་འདུ་ཤེས་འདི་ཧང་སང་ཡ་གི་གཙང་མ་ལྟ་གི་ཡོད་རེད་བ། དམངས་གཙོ་ལབ་ཡ་འདི་ང་རང་ཚོ་གི་ཁྲིམས་ཞིབ་ལས་ཁང་། ད་ལྟ་ཁྲིམས་བཟོ་ལས་ཁང་འདི་གལ་ཆེ་ཤོས་རེད། དམངས་གཙོ་གི་ནང་ལ་དམངས་གཙོ་ག་བ་སང་གི་དམངས་གཙོ་ད་དམངས་གཙོ་ག་བ་རེད་བ་ཅིག་འགྲོ་བ་ཡིན་ནའི་ག་རེ་བྱས་ལབ་ན་བཅའ་ཁྲིམས་བཟོ་མཁན་དེ་གས་ཆགས་བསྡད་ཡོད་རེད། ཨ་ནི་ཅིག་མི་མང་སྐུ་ཚབ་དེ་གས་ཆགས་བསྡད་ཡོད་རེད། དེ་གས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་མིན་པ་ཡིན་ན་གཞུང་ག་འདྲས་ཡིན་པ་ཡིན་ན་གས་ཨ་ནི་ཚགས་ཚུད་པོ་བྱས་ནས་འགྲོ་ཐུབ་ཀྱི་ཡོད་མ་རེད། དེ་བྱས་ནས་གོང་ས་མཆོག་གིས་གལ་ཆེ་དོན་ཆེ་བྱས་ནས་ཨ་ནི་ང་རང་ཚོ་སྤྱི་འཐུས་ལྷན་ཚོགས་དང་པོ་བཙུགས་དགོས་ཡ་དེ་ཨ་ནི་གོང་ས་མཆོག་གིས་གནད་འགག་ད་ག་རང་བྱས་ནས་བཙུགས་གནང་བ་རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟ་གོང་ས་མཆོག་གི་མཚན་དུས་སུ་བྱས་ནས་མ་ཡིན་པ་ཅིག་ལ་ཡིན་པ་ཅིག་བེད་སྤྱོད་བཏང་ནས་དེ་འདྲས་བྱས་ནས་སྐད་ཆ་འདྲ་མི་འདྲ་བཤད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ངེད་ཀྱིས་ག་རེ་ཞུ་གི་ཡོད་ལབ་ན། ད་ལྟ་པད་མ་མཚོ་ལབ་ཡ་དེ་ཡི་ད་སྐུ་ངོ་པད་མ་མཚོ་ལབ་ན་ཡ་མི་འདུག་རེད་བ། ད་ད་ལྟ་མདོ་སྨད་ཀྱི་སྤྱི་འཐུས་དེ་གིས་གོང་ས་མཆོག་གི་ཞྭ་ཡི་ནང་ལ་ཡ་ཨ་ནི་ད་ད་ལྟ་དམ་འབུལ་དེ་སྒང་ལ་མ་ཞུ་བ་ཡིན་ན་ག་ལབ་དགོས་རེད། དམ་འབུལ་མ་ཞུ་བ་ཡིན་ན་གྲོས་ཆོད་ཨང་39་པ་དེ་གཙང་མ་བྱས་དམ་འབུལ་མ་ཞུ་བ་ཡིན་ན་ཨ་ནི་ད་ལྟ་ཨ་ནི་དགོངས་པ་ཞུ་ནས་འགྲོ་དགོས་རེད་ཟེར་རྩ་བ་ཉིད་ནས་གསུངས་མི་འདུག་ཨ། ཡི་གེ་འདི་ནང་ལ་ང་རང་ཚོ་གི་བོད་ཡིག་དེབ་དེ་ཀློག་ཤེས་ཀྱི་རེད་ཚང་མ་གིས། དེ་ནི་རྩ་བ་ཉིད་ནས་བྲིས་མི་འདུག་ཨ། དེ་ཡིན་དུས་ཙམ་པ་ལ་དེ་འདྲའི་འགྲེལ་ལོག་དེ་འདྲའི་རྒྱབ་པ་འགྲོ་བ་ཡིན་ན་ཨ་ནི་ང་རང་ཚང་མ་ཨ་ནི་སྤྱི་ཚོགས་ཟླ་དྲུག་ཕུ་དྲུག་འགྲོ་བྱས་ད་ད་ལྟ་རྡ་རམ་ས་ལའི་རྒན་གོག་འདི་གས་འདི་རྦད་དུ་ཞ་ཞུ་ཁྱི་ཐུག་ལ་མ་ཐུག་ལ་དངོས་གནས་ཀྱི་གང་ག་ཐར་ལ་མ་ཐར་ལ་མ་རིག་དེ་ངས་དེ་གས་ཚང་མ་ཡར་ཁྲིད་སླེབས་འདུག་ལོ་གཞོན་སྐྱེས་ཅི་ཡང་སླེབས་མི་འདུག་ག་ཅི་ལབ་ན་ལོ་གཞོན་སྐྱེས་དེ་གས་ལ་དམངས་གཙོ་གོ་རྟོགས་ཡོད་རེད། དམངས་གཙོ་གོ་རྟོགས་ཡོད་དུས་ཙམ་པ་ལ་ད་འདི་ནོར་འཁྲུལ་བྱེད་ཀྱི་ཡོད་པ་ད་ཧ་གོ་གི་རེད་ཡོ། ད་ག་ནང་བཞིན་ང་རང་ཚོ་གཞུང་ཆུང་ཆུང་འདི་ལ་ཡ་ད་ག་དུས་ཡིན་ན་ངོ་རྒོལ་འདྲ་བོ་རྒྱག་འདུག་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་མི་མང་ད་ད་ལྟ་བར་དུ་2016་ལོ་ནས་བྱས་ངོ་རྒོལ་ཅི་ཡང་རྫོགས་ཡ་མེད་འཇོག་སྐུ་ངོ་སྤེན་པ་ཚེ་རིང་ད་སྲིད་སྐྱོང་སླེབས་དེ་ནས་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ངོ་རྒོལ་རྫོགས་ཡ་མེད་འཇོག་དེ་འདྲ་བཟོ་བ་ཡིན་ན། དངོས་གནས་ཀྱི་སྐུ་ངོ་ལས་རིགས་རྫོགས་དུས་ཙམ་པ་ལ་ཡ་བོད་པའི་སྤྱི་ཚོགས་དེ་ཐོ་སི་བཏང་ནས་ཨ་ནི་འགྲོ་སར་འདུག་ད། དེ་ཡིན་དུས་ཙམ་པ་ལ་ཡ་གཟབ་གཟབ་བྱས་ནས་ཕྱག་ལས་གནང་དུས་ཙམ་པ་ལ་ཡ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གཞན་པ་གས་ཞུ་ཡ་མེད། ཐུགས་རྗེ་གནང་ཚང་མ་ལ།